རྡུལ་ཕྲན་རྟག་པ་དགག་པའི་སྐབས་རེད། ཨེ་ནི་རྡུལ་ཕྲན་གཅིག་གི་གནས་གང་ཡིན་དེ་ནི་གཞན་གྱིས་ཡང་མི་འདོད། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བོང་ཚོད་མཉམ་པར་འདོད་མ་ཡིན་ཞེས་པ་སྟེ། ད་རྡུལ་ཕྲན་གཅིག་གི་གནས་གང་ཡིན་དེ་ནི་གཞན་གྱིས་ཡང་མི་འདོད་དེ། བསྡོམས་ནས་རྡུལ་ཕྲན་གཉིས་ཕར་ཚུར་འཕྲད་པའི་སྐབས་སུ་རང་རང་གི་གོ་ས་རང་རང་གི་ས་ཆ་ཁ་ཁ་ཡིན་ཟེར་ཁས་བླངས་པ་ཡིན་ན། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བོང་ཚོད་མཉམ་པར་འདོད་མ་ཡིན་ཏེ། དེ་འདྲ་ཡིན་ན། དེ་ནི་རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་པོ་དེ་ཨ་ནི་ཆེ་ཆུང་གཅིག་ཆགས་ཀྱི་མ་རེད་ཟེར་བ་རེད། དེ་གཅིག་མ་ཆགས་ན་ཤིང་རྟ་མིག་གིས་མཐོང་ཡ་མེད་པའི་སྐྱོན་ད་ཡོང་གི་མ་རེད་དེ། ཡིན་ན་ཡང་རྡུལ་ཕྲན་མང་པོར་གྱུར་བ། དེ་ནི་མང་པོར་གྱུར་ཙང་རྟག་པར་མི་རིགས་པའི་སྐྱོན་དེ་རང་ཆགས་བསྡད་ཀྱི་རེད་ཟེར་བ་རེད། ཡ་ད་དེ་རྡུལ་ཕྲན་གཅིག་གི་གནས་གང་ཡིན་དེ་ནི་གཞན་གྱིས་ཡང་མི་འདོད་དེ། བསྡོམས་ནས་རྡུལ་ཕྲན་གཉིས་ཕར་ཚུར་འཕྲད་པའི་སྐབས་སུ་རྡུལ་ཕྲན་རང་རང་གི་བསྡད་ས་གོ་ས་དེ་ཁ་ཁ་ཡིན་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། གོ་ས་ཟེར་གྱི་འདུག་གོ་ས་ཟེར་ན་བསྡད་ས། རྡུལ་ཕྲན་མི་བསྡད་ས་དེ་ལ་ད་གོ་ས་ཟེར་གྱི་རེད། རྡུལ་ཕྲན་གྱི་ས་ཆ་རྡུལ་ཕྲན་གཅིག་ཤོང་ས་དེ་ལ་གོ་ས་ཟེར་གྱི་རེད། མདོར་ན་རྡུལ་ཕྲན་གཅིག་གི་གནས་གང་ཡིན་དེ་ནི་གཞན་གྱིས་ཡང་མི་འདོད་དེ། རྡུལ་ཕྲན་གཉིས་ཕར་ཚུར་འཕྲད་པའི་སྐབས་སུ་རང་རང་གི་གོ་ས་དེ་ཁ་ཁ་ཡིན་ཟེར་ཁས་བླངས་པ་ཡིན་ན། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བོང་ཚོད་མཉམ་པར་ཡང་མི་འདོད། མཉམ་པར་འདོད་མ་ཡིན་ཏེ། དེ་འདྲ་ཡིན་ན་དེ་ནི་རྒྱུ་རྡུལ་ཕྲན་དང་འབྲས་བུ་དེ་ནི་ཤིང་རྟ་འཁོར་ལོ་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་ཡིན་པ་དེ་ཡོང་དགོས་ཡ་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་རྡུལ་ཕྲན་མཐོང་ཡ་མེད་པ་བཞིན་དུ་ཤིང་རྟ་མཐོང་ཡ་ཡོད་མ་རེད་ཟེར་བའི་སྐྱོན་དེ་ཡོང་གི་མ་རེད་ཟེར་བ་རེད། ཡོང་གི་མ་རེད་དེ། ཡིན་ན་ཡང་རྡུལ་ཕྲན་ཁོ་འཕྲད་པའི་སྐབས་སུ་ད་རྡུལ་ཕྲན་གཉིས་འཕྲད་པའི་སྐབས་སུ་རྡུལ་ཕྲན་མང་པོར་གྱུར་པ་དང་རྟག་པར་མི་འོང་བའི་རྟག་པར་མི་རུང་བའི་སྐྱོན་དེ་རང་འཇགས་གནས་ཀྱི་རེད་ཟེར། གོང་དུ་འདི་ཤེས་སོང་། རྡུལ་ཕྲན་གཅིག་གིས་གཅིག་རྡུལ་ཕྲན་གཅིག་གིས་རྡུལ་ཕྲན་གཅིག་ལ་ཕྱོགས་གཅིག་གིས་འཕྲད་པའི་སྐབས་སུ་རྡུལ་ཕྲན་གཅིག་གིས་རྡུལ་ཕྲན་གཅིག་ལ་འཕྲད་པའི་ཕྱོགས་གཅིག་འཕྲད་ཕྱོགས་གཅིག་མ་འཕྲད་རེད། འཕྲད་པ་དེ་འབྲས་བུ་འབྱུང་བའི་རྒྱུ་བྱས། མ་འཕྲད་པ་དེ་འབྲས་བུ་འབྱུང་བའི་རྒྱུ་མིན་ཟེར་དགོས་རེད། དེ་འཕྲད་མ་འཕྲད་གཉིས་བྱུང་བ་རེད། འཕྲད་མ་འཕྲད་གཉིས་རྒྱུ་ཡིན་མིན་གཉིས་ཆགས་དུས་རྡུལ་ཕྲན་གཅིག་ལ་མང་པོ་ཆགས་རེད་དེ་ཟེར་དགོས་རེད། ད་མང་པོ་ཆགས་ན་དེ་ནི་མང་པོ་དེ་དངོས་པོའི་ཁྱད་ཆོས་ཡིན་དུས་དེ་ནི་རྟག་པ་ལ་ལོག་གི་མ་རེད། དེ་རྡུལ་ཕྲན་རྟག་པ་ཡིན་ས་མ་རེད་ཟེར་བའི་དོན་དག་རེད། བྱས་ཙང་རྡུལ་ཕྲན་གཅིག་གི་གནས་གང་ཡིན་དེ་ནི་གཞན་གྱིས་ཡང་མི་འདོད་དེ། རྡུལ་ཕྲན་གཉིས་ཕར་ཚུར་འཕྲད་དུས་རང་རང་གི་གོ་ས་ཁ་ཁ་ཡིན་ཁས་ལེན་པ་ཡིན་ན། དེ་ཕྱིར་རྒྱུ་དང་འབྲས་བུ་གཉིས། བོང་ཚོད་མཉམ་པར་འདོད་མ་ཡིན་ཏེ། དེ་འདྲ་ཡིན་ན། རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་དེ་ཆེ་ཆུང་མཉམ་པ་ཁས་ལེན་དགོས་གལ་ཡོད་མ་རེད། དེ་ནི་ཁས་ལེན་དགོས་མེད་པ་ཡིན་ཙང་ཤིང་རྟ་འཁོར་ལོ་མཐོང་ཡ་མེད་པའི་སྐྱོན་དེ་ཁྱེད་རང་ལ་ཡོང་གི་མ་རེད་དེ། ཡིན་ན་ཡང་ཁྱོད་རང་ལ་རྡུལ་ཕྲན་དེ་ནི་མང་པོར་གྱུར་པ། རྡུལ་ཕྲན་གཅིག་མང་པོར་གྱུར་པ། མང་པོར་གྱུར་ཙང་མང་པོ་དེ་དངོས་པོའི་ཁྱད་ཆོས་ཡིན། དེ་ནི་རྡུལ་ཕྲན་རྟག་པར་མི་རུང་བའི་སྐྱོན་དེ་རང་འཇགས་བསྡད་ཀྱི་རེད་ཟེར་བ་ལ། ད་དེ་ནི་ཡང་ཁོ་གིས་འདི་ལབ་རེད། ད་ཡང་ཁོས་ཐབས་ཤེས་གཅིག་བྱས་རེད། ཁོ་གིས་འདི་ནས་ལབ་དགོས་རེད། ད་རེད་ཟེར་བ་ད། དེ་ནི་རྡུལ་ཕྲན་ཕར་ཚུར་རེག་པའི་སྐབས་སུ་སྐྱོན་དེ་ཡོད་རེད་ཟེར་བ། རྡུལ་ཕྲན་ཕར་ཚུར་རེག་པའི་སྐབས་སུ་དེ་ནི་མང་པོ་ཆགས་པ། རྟག་པ་ཡིན་པར་མི་རུང་བའི་སྐྱོན་དེ་ཚོ་ཡོད་རེད་དེ། རྡུལ་ཕྲན་ཕར་ཚུར་མ་རེག་པའི་སྔོན་དུ། རྡུལ་ཕྲན་ཟེར་མཁན་དེ་ཆ་མེད་ཡིན་པ། གཅིག་པུ་ཡིན་པ། ནི་ཆ་མེད་ཡིན་པ། གཅིག་པུ་ཡིན་པ། རྟག་པ་ཡིན་པ། བདེན་གྲུབ་ཡིན་པ་རང་འཇགས་རེད། བྱས་ཙང་གོང་དུ་བཤད་པའི་མང་པོ་ཆགས་པ་རྟག་པ་མ་ཡིན་པའི་སྐྱོན་དེ་ཚོ་མེད་དོ་ཟེར་ན་ཟེར་བ་རེད། ད་འདིར་ཁོས་འདི་ལབ་པ་འདི་ལབ་པས་ཧ་གོ་བ་བྱས། ད་འདི་ཟེར་བ་རེད། ད་ལྟ་དེ་རྡུལ་ཕྲན་ཕར་ཚུར་རེག་པའི་སྐབས་སུ་ཁྱེད་རང་ལབ་ཡས་ཀྱི་སྐྱོན། རྡུལ་ཕྲན་གཅིག་མང་པོར་གྱུར་སོང་བ། མང་པོ་དེ་དངོས་པོའི་ཁྱད་ཆོས་ཡིན་ཙང་ཨ་ནི་རྟག་པ་ལ་མི་རུང་བ་ལ་སོགས་པའི་སྐྱོན་དེ་ལབ་པ་ནང་བཞིན་ཡོད་ཡོད་རེད་དེ། ཡིན་ན་ཡང་རྡུལ་ཕྲན་ཕར་ཚུར་མ་རེག་པའི་སྔོན་དུ་རྡུལ་ཕྲན་དེ་ཆ་མེད་རེད། ཆ་མེད་ཡིན་ཙང་དེ་ནི་མང་པོར་ཐལ་བའི་སྐྱོན། རྟག་པ་མ་ཡིན་པར་ཐལ་བའི་སྐྱོན་མེད་དོ་ཞེས་ཟེར་བྱུང་ན་ཟེར་བ་རེད། དེ་འགྲོ་ས་ཡོད་མ་རེད་ལབ་དེ་ནི་ལན་སྤྲད་དུས། གང་ལྟར་རྡུལ་ཕྲན་ཕར་ཚུར་མ་རེག་པའི་སྔོན་དུ་ཡང་རྡུལ་ཕྲན་ལ་དེ་ནི་ཤར་ལ་སོགས་པའི་ཕྱོགས་ཀྱི་དབྱེ་བ་ཡོད་དགོས་རེད་ཟེར་བ་རེད། གང་ལྟར་དེ་འགྲོ་ས་ཡོད་མ་རེད་ཟེར་བ་རེད། རྡུལ་ཕྲན་ཕར་ཚུར་མ་རེག་པའི་སྔོན་དུ་ཡང་རྡུལ་ཕྲན་ལ་ཤར་ལ་སོགས་པའི་ཕྱོགས་ཀྱི་དབྱེ་བ་ཡོད་དགོས་རེད་ཟེར་བ་རེད། དབྱེ་བ་མེད་ན་ག་རེ་ཡོད་རེད་ཟེར་ན། རྡུལ་ཕྲན་གཅིག་གིས་རྡུལ་ཕྲན་གྱི་ཤར་ལ་ལྟ་བའི་ངོས་ད་ག་རང་གིས་ནུབ་ཀྱི་ཕྱོགས་ལ་ལྟ་བ། བྱང་གི་ཕྱོགས་ལ་ལྟ་བ། ལྷོ་ཡི་ཕྱོགས་ལ་ལྟ་བ། དེ་འདྲས་ཆགས་འགྲོ་གི་རེད་ཟེར། དེ་འདྲས་ཆགས་སོང་ན། དེ་ནི་རྡུལ་ཕྲན་ཕར་ཚུར་འཕྲད་པའི་སྐབས་སུ། ཨ་ནི་ཕྱོགས་ཐམས་ཅད་ནས་འཕྲད་པ་ཆགས་འགྲོ་གི་རེད། ཕྱོགས་ཐམས་ཅད་ནས་འཕྲད་པ་ཆགས་ན། ཨ་ནི་རགས་པ་ཤིང་རྟ་འཁོར་ལོ་ལྟ་བུ་ཅིག་ཡོང་ཐུབ་པའི་ཡོད་མ་རེད་ཟེར་བ་རེད། དེ་ཤེས་པ་རེད། རྒྱུ་མཚན་དེའི་ཕྱིར་ན། གང་ལ་ཤར་གྱི་ཕྱོགས་ཡིན་པ་ཟེར་ད་གང་། རྒྱུ་མཚན་དེའི་ཕྱིར་ན། རྡུལ་ཕྲན་གང་ལ་ཤར་གྱི་ཕྱོགས་ཡོད་པ་དེ་ལ། ཨ་ནི་ཤར་ལ་ལྟ་བའི་ངོས་ཀྱི་ཆ་ཡང་ཡོད་རེད་ཟེར། དེ་ཡིན་དུས་གྲུབ་མཐའ་སྨྲ་བ་གང་གི་ལུགས་ལྟར་རྡུལ་ཕྲན་ལ་ཤར་ལ་སོགས་པའི་ཕྱོགས་ཡོད་ན། དེ་འདྲའི་རྡུལ། དེ་རྡུལ་ཟེར་རྡུལ་ཡར་ཁྱེར་ནས། དེ་རྡུལ་ཟེར་རྡུལ་དེ་སྔོན་ལ་ཁྱེར་ནས་དེ་འདྲའི་རྡུལ་ཕྲན་དེ། དེ་འདྲའི་རྡུལ་ཕྲན་དེ་རྡུལ་ཕྲན་མིན་པ། དེ་འདྲའི་རྡུལ་ཕྲན་རྡུལ་ཕྲན་མ་རེད་ཟེར། དེ་འདྲའི་རྡུལ་ཕྲན་དེ་རྡུལ་ཕྲན་མ་རེད་ཟེར་ང་ཚོས་བཤད་ཀྱི་ཡིན་ཟེར་བ། ག་རེ་ཟེར་ན། དེ་ནི་རྡུལ་ཕྲན་གཅིག་ལ། དེ་ནི་ཤར་ལ་ལྟ་བའི་ཆ། ནུབ་ལ་ལྟ་བའི་ཆ། བྱང་ལ་ལྟ་བའི་ཆ། ལྷོ་ལ་ལྟ་བའི་ཆ་འདུག་ཟེར་བ། དཔེར་ན་ཁང་པ་ནང་བཞིན་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ་འདི། ད་དང་པོ་འདི་གི་ཁོས་ལབ་པའི་ག་ལབ་དགོས་རེད། ཁོས་ཟེར་དུས། རྡུལ་ཕྲན་ཕར་ཚུར་རེག་པའི་སྐབས་སུ། ཁྱེད་རང་གི་ལབ་པའི་གི་སྐྱོན། རྡུལ་ཕྲན་གཅིག་མང་པོ་ཆགས་པ། དེ་ནས་མང་པོ་དེ་དངོས་པོའི་ཁྱད་ཆོས་ཡིན་ཙང་། དེ་ནས་རྡུལ་ཕྲན་རྟག་པར་མི་འགྱུར་བ་གི་སྐྱོན་དེ་ཡོད་ཟེར་ལབ་པ་ནང་བཞིན་ད་དེ་ལ་ཡོད་རྒྱུ་བྱེད་ཤོག་ཟེར་བ་རེད། ཡིན་ན་ཡང་རྡུལ་ཕྲན་ཕར་ཚུར་མ་རེག་པའི་སྔོན་དུ་རྡུལ་ཕྲན་དེ་ཆ་མེད་ཡིན། ཆ་མེད་ཡིན་ཙང་ཁྱེད་རང་གིས་བཤད་པའི་སྐྱོན། རྡུལ་ཕྲན་གཅིག་མང་པོར་ཐལ་བ། རྡུལ་ཕྲན་རྟག་པ་མ་ཡིན་པར་ཐལ་བའི་སྐྱོན་མེད་དོ་ཟེར་ན་ཟེར་བ་རེད། ཨ་ནི་ང་རང་ཚོ་ལན་སྤྲད་དུས་གང་ལ་ད་བཤད་མ་ཤེས་ཡོད་མ་རེད། རྡུལ་ཕྲན་ཕར་ཚུར་མ་རེག་པའི་སྔོན་དུ་ཡང་རྡུལ་ཕྲན་ལ་ཤར་ལ་སོགས་པའི་ཕྱོགས་ཀྱི་དབྱེ་བ་ཡོད་དགོས་རེད་ཟེར་བ་རེད། གལ་སྲིད་ཨ་ནི་མེད་པ་ཡིན་ན་ཟེར་བ་རེད། དེ་ནི་རྡུལ་ཕྲན་གྱི་ཤར་ལ་བལྟས་པའི་ངོས་ད་ག་རང་གིས་ནུབ་ཀྱི་ཕྱོགས་ལ་ལྟ་བར་གྱུར་པ། བྱང་གི་ཕྱོགས་ལ་ལྟ་བར་གྱུར་པ། ལྷོ་ཡི་ཕྱོགས་ལ་ལྟ་བར་གྱུར་པ་ཆགས་ཀྱི་རེད་ཟེར་བ་རེད། དེ་འདྲའི་ཆགས་སོང་ན། ཨ་ནི་ཆགས་སོང་ན་རྡུལ་ཕྲན་ཕར་ཚུར་འཕྲད་པའི་སྐབས་སུ། ཨ་ནི་ཐམས་ཅད་ནས་ཐམས་ཅད། ཕྱོགས་ཐམས་ཅད་ནས་འཕྲད་མཁན། ཕྱོགས་ཐམས་ཅད་ནས་འཕྲད་མཁན་ཆགས་འགྲོ་གི་རེད། ཕྱོགས་ཐམས་ཅད་ནས་འཕྲད་སོང་ན་རགས་པ་ཤིང་རྟ་འཁོར་ལོ་ལྟ་བུ་ནམ་ཡང་རྩོམ་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན། ཨ་ནི་རྡུལ་ཕྲན་གང་ལ་ཤར་གྱི་ཕྱོགས་ཡོད་པ་དེ་ལ། ཤར་གྱི་ཆ། ཤར་ལ་ལྟ་བའི་ཆ། ནུབ་ལ་ལྟ་བའི་ཆ། བྱང་ལ་ལྟ་བའི་ཆ། ལྷོ་ལ་ལྟ་བའི་ཆ་ཡང་ཡོད་རེད་ཟེར། བྱས་ཙང་གང་གི། གྲུབ་མཐའ་སྨྲ་བ་གང་གི་ལུགས་ལ། རྡུལ་ཕྲན་ལ་ཤར་ལ་སོགས་པའི་ཕྱོགས་ཡོད། ཤར་གྱི་ད། ཤར་ལ་སོགས་པའི་ཤར། ད་ཤར་གྱི་ཕྱོགས་ཡོད་ན། ཤར་ལ་སོགས་པའི་ཕྱོགས་ཡོད་ན། རྡུལ་ཕྲན་དེ་འདྲའི་རྡུལ་ཕྲན་དེ་རྡུལ་ཕྲན་མ་ཡིན་པ་བཤད་ཀྱི་ཡིན་ཟེར། རྡུལ་ཕྲན་མ་ཡིན། རྡུལ་ཕྲན་མ་རེད་ཟེར་ང་ཚོས་བཤད་ཀྱི་ཡིན། ག་རེ་རེད་ཟེར་ན། དེ་ནས་ཤར་ལ་ལྟ་བའི་ཆ། བྱང་ལ་ལྟ་བའི་ཆ། རྡུལ་ཕྲན་གཅིག་ལ་ཤར་ལ་ལྟ་བའི་ཆ། བྱང་ལ་ལྟ་བའི་ཆ། ལྷོ་ལ་ལྟ་བའི་ཆ། ནུབ་ལ་ལྟ་བའི་ཆ་འདུག་དཔེར་ན་ཁང་པ་ནང་བཞིན་རེད་ཟེར་བ་རེད། ད་དེ་ནས་ཡང་ཁོ་གིས་འདིའི་འོག་ལ་ཡང་ཁོས་གཅིག་གསར་བ་གཅིག་ལབ་པ་རེད། སྐད་ཆ་གསར་བ་ཞིག་ལབ་གི་འདུག་བ། ད་ལྟ་འདི་ཁོས་ཟེར་གི་འདུག་ད་ལྟ་འདི། ད་དང་པོ་དེ་ མདུན་གྱིས་ལེན་ཅིང་རྒྱབ་ཀྱིས་གཏོང་བར་གྱུར་ན་ཟེར་ཏེ། སྤྱིར་བཏང་ནི་འགྲོ་བའི་བྱ་བ་བྱེད་པའི་སྐབས་སྐད་ཆ། ལུས་ཟེར་མཁན་དེ་ལ་འགྲོ་བའི་བྱ་བ་དང་ལྡན་པ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་འགྲོ་དུས་སྐབས་ལ་མདུན་གྱིས་ལེན་ཅིང་ཟེར་ན། མདུན་གྱི་ཕྱོགས་ལ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། རྒྱབ་ཀྱིས་གཏོང་བར་གྱུར། རྒྱབ་ཀྱི་ཆ་ལ་རིང་དུ་རིང་དུ་འགྲོ་གི་ཡོད་རེད། རིང་དུ་འགྲོ། དེ་འདྲའི་འགྲོ་གི་ཡོད་ན། འཛམ་བུ་གླིང་འདིའི་ནང་ལ་ཨ་ནི་ཁོ་འགྲོ་གི་ཡོད་རེད་ཟེར། ཁོ་འགྲོ་བ་པོ་རེད་ཟེར་བའི་ཐ་སྙད་ཅིག་སྦྱར་གི་ཡོད་རེད་ཟེར་བ་རེད། སྦྱར་གི་ཡོད་རེད་ཟེར་བ་རེད། དེ་དག་གཉིས་ཟེར། དེ་དག་གཉིས་དེ་འདྲ་བའི་དེ་ནས་མདུན་གྱི་ཕྱོགས་ལེན། རྒྱབ་ཀྱི་ཕྱོགས་གཏོང་། གཏོང་ལེན་དེ་དག་གཉིས་གང་ལ་ཡོད་མིན་པ་སྟེ། ཆ་མེད་ཀྱི་རྡུལ་ཕྲན་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། རྒྱུ་མཚན་ག་རེ་ཟེར་བ་ཡིན་ན། དེ་ནི་རྡུལ་ཕྲན་ཆ་མེད་ཡིན་ན། དེ་ནས་མ་མཐོང་བའི་ལས་ཀྱིས་བསྐུལ་ནས་འགྲོ་ཡས་ཀྱི་འགྲོ་ཐུབ་ཀྱི་མ་རེད། འགྲོ་བ་མེད་ན་རྡུལ་ཕྲན་གཞན་དང་འཕྲད་པ་མེད་པ་རེད། རྡུལ་ཕྲན་གཞན་དང་འཕྲད་པ་མེད་ན་ཨ་ནི་ཡན་ལག་ཅན། འབྲས་བུ་ཡན་ལག་ཅན་རྩོམ་ཐུབ་ཀྱི་མ་རེད། དེ་རྩོམ་མ་ཐུབ་ན་ཡུལ་གཞན་དུ་འགྲོ་བ་པོར་མི་འགྱུར། ཡུལ་གཞན་དུ་འགྲོ་བ་པོ་ཡང་ཆགས་ཀྱི་མ་རེད་ཟེར། ད་འདིར་ཡང་བསྐྱར་ཞུས་ན་འདིར་བ་ཁ། ད་དང་པོ་འདིར་བ། མདུན་གྱིས་ལེན་ཅིང་རྒྱབ་ཀྱིས་ནི་གཏོང་བར་གྱུར། འདི་མདུན་གྱིས་ལེན་ཅིང་ཟེར་མི་འགྲོ་དུས་ག་ལ་རེད། འགྲོ་དུས་ག་ལ་མདུན་གྱིས་ལེན་ཅིང་ཟེར་དུས་དེ་འདི་ལ་གཏོང་ལེན་ཟེར་གི་འདུག་མདུན་གྱིས་ལེན་ཅིང་ཟེར་ད་འགྲོ་དུས་ག་ལ་མདུན་གྱི་ཕྱོགས་དེ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་མདུན་གྱི་ཕྱོགས་དེ་ལེན་པ་འདྲ་བོ་རེད། རྒྱབ་ཀྱི་ཕྱོགས་ལ་རིང་དུ་རིང་དུ་འགྲོ་གི་ཡོད་རེད། དེ་ནི་རྒྱབ་ཀྱི་ཕྱོགས་དེ་བཏང་ཞིག་དགོས་རེད། དེ་ལ་ཟེར་གི་ཡོད་རེད། བྱས་ཙང་ད་འགྲོ་དུས་སྐབས་ལ་ཟེར་བ་རེད། དེ་ནས་ལུས་ཟེར་མཁན་དེ་ལ་འགྲོ་བའི་བྱ་བ། ལུས་ལ་འགྲོ་བའི་བྱ་བ་ཡོད་རེད་ཟེར་བ། བྱས་ཙང་འགྲོ་དུས་སྐབས་ལ་མདུན་གྱིས་ལེན་ཅིང་ཟེར་ན་ད་མདུན་གྱི་ཕྱོགས་དེ་ལ་ཉེ་རུ་ཉེ་རུ་འགྲོ་དགོས་རེད། ཉེ་རུ་ཉེ་རུ་འགྲོ་དུས་མདུན་གྱི་ཕྱོགས་ལེན་པ་རེད། རྒྱབ་ཀྱི་ཕྱོགས་དེ་རིང་དུ་རིང་དུ་འགྲོ་དགོས་རེད། དེ་རྒྱབ་ཀྱི་ཕྱོགས་ལ་གཏོང་བ་རེད། དེ་འདྲའི་གཏོང་པའི་ཨ་ནི་བྱ་བ་ཡོད་པ་ཡིན་ན་འོ་ད་དེ་ནས་འགྲོ་མཁན་དེ་འགྲོ་གི་འདུག་ཟེར་བའི་ང་ཚོ་ནམ་རྒྱུན་བསམ་བློ་ཅིག་འཁོར་གི་ཡོད་རེད་ཟེར་བ། དེ་དག་གཉིས་དེ་འདྲ་བའི་གཏོང་ལེན་གཉིས་པོ་དེ་དག་དེ་འདྲའི་གཏོང་ལེན་གཉིས་པོ་དེ་དག་གང་ལ་ཡོད་མིན་པ་ཟེར་ན། དེ་ནི་ཆ་མེད་ཀྱི་རྡུལ་ཕྲན་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཆ་མེད་ཀྱི་རྡུལ་ཕྲན་ཡོང་ཐུབ་ཀྱི་མ་རེད། དེ་ཡུལ་ད་ཡོང་མི་ཐུབ། རྩ་བ་གར་ཐུག་གི་རེད་ཟེར། ཡོང་ཐུབ་ཀྱི་མ་རེད། དེ་ཡོང་མ་ཐུབ་ན་དེ་ནས་ཡུལ་གཞན་དུ་འགྲོ་བ་པོར་མི་འགྱུར་ཟེར་ན། དེ་ནས་འགྲོ་བ་པོར་མི་འགྱུར་ཟེར་ན་དེ་ནས་རྡུལ་ཕྲན་གཞན་དང་འཕྲད་ཐུབ་ཀྱི་མ་རེད་ཟེར་བ། རྡུལ་ཕྲན་འཕྲད་ཐུབ་ཀྱི་མ་རེད། རྡུལ་ཕྲན་གཞན་དང་འཕྲད་མ་ཐུབ་ན་འབྲས་བུ་རགས་པ་ཤིང་རྟ་འཁོར་ལོ་ལྟ་བུ་རྩོམ་ཐུབ་ཀྱི་མ་རེད་ཟེར་བ། ད་བྱས་ཙང་དེ་ཡང་བསྐྱར་ཞུས་ན་མདུན་གྱིས་ལེན་ཅིང་ད་དེ་འགྲོ་སྟངས་སྐོར་ཤེས་དགོས་རེད། འགྲོ་སྟངས་སྐོར་ཤེས་དགོས་རེད། ད་མི་གཅིག་གཅིག་འཕྲད་པའི་ཆེད་དུ་འགྲོ་བ་ལ་ཟེར་དགོས་རེད། འགྲོ་ཟེར་མཁན་ད་འཕྲད་པ་ཟེར་ད་གཅིག་གཅིག་གིས་གཅིག་འཕྲད་པའི་ཆེད་དུ་གཅིག་གིས་གཅིག་འགྲོ་གི་ཡོད་རེད་བ། དེ་ལ་ཟེར་དགོས་རེད། ཨ་ནི་མདུན་གྱིས་ལེན་ཅིང་ཟེར་ན་ད་འགྲོ་དུས་ག་ལ་མདུན་གྱི་ཕྱོགས་དེ་ཉེ་རུ་ཉེ་རུ་འགྲོ་དགོས་རེད། ཨ་ནི་མདུན་གྱི་ཕྱོགས་ལེན་པ་རེད། རྒྱབ་ཀྱི་ཕྱོགས་དེ་རིང་དུ་རིང་དུ་འགྲོ་དགོས་རེད། དེ་རྒྱབ་ཀྱི་ཕྱོགས་གཏོང་བཞག་པ་རེད། དེ་འདྲའི་བྱེད་ན་འགྲོ་མཁན་དེ་འགྲོ་བ་རེད། འགྲོ་མཁན་དེ་འགྲོ་གི་འདུག་བསམ་པ་ཅིག་ང་ཚོ་ཡོང་གི་ཡོད་རེད་བ། དཔེ་དེ་འདྲ་དེ་དག་ས་དེ་ལྟ་བུའི་གཏོང་ལེན་གཉིས་པོ་དེ་དག་གང་ལ་ཡོད་མིན་པ་སྟེ། ཆ་མེད་ཀྱི་རྡུལ་ཕྲན་ལ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ནི་དེ་འདྲའི་གཏོང་ལེན་དེ་མེད་པ་ཡིན་ན་དེ་ནི་འགྲོ་བ་པོར་མི་འགྱུར་ཟེར་ན་དེ་ནི་ག་སོ་རེད། རྡུལ་ཕྲན་དེ་རྡུལ་ཕྲན་གཞན་དང་དེ་ནི་འཕྲད་དུ་འགྲོ་ཐུབ་ཀྱི་མ་རེད་ཟེར། འཕྲད་པའི་ཆེད་དུ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་མ་འགྲོ་ན་དེ་ནི་འཕྲད་པའི་ཆེད་དུ་འགྲོ་མ་ཐུབ་ན་དེ་ནི་འབྲས་བུ་རྡུལ་ཕྲན་འབྲས་བུ་ཤིང་རྟ་འཁོར་ལོ་ལྟ་བུ་རྩོམ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་འདྲ་ཡིན་དུས་རྡུལ་ཕྲན་རྟག་པ་ཡོད་པ་དེ་མི་འཐད་པ་ཡིན་ཟེར་བ་རེད། ཡ་ད་ཡང་བསྐྱར་ཞུས་ན་རེད་བ། མདུན་གྱི་འདི་ཟེར་བ་མདུན་གྱི་ད་དཔེར་ན་འདི་འགྲོ་བའི་བྱ་བ་རེད། ག་སོ་རེད། འཕྲད་པ་ཟེར་ད་འཕྲད་པ་ད་ཐུག་པ་རེད་བ། ཐུག་པའི་ཆེད་དུ་འགྲོ་དགོས་རེད་བ། ད་རྡུལ་ཕྲན་གཅིག་གི་གོ་ས་ནས་རྡུལ་ཕྲན་གཅིག་གི་གོ་ས་ལ་འགྲོ་བ་ལྟ་བུ་རེད། ཨ་ནི་འགྲོ་བ་ཟེར་བ་རེད། ད་འགྲོ་ཟེར་ན་ག་འདྲ་རེད་ཟེར། མདུན་གྱིས་ལེན་ཅིང་རྒྱབ་ཀྱིས་གཏོང་བར་གྱུར་པ་ཟེར། ད་འགྲོ་ཟེར་ན་དཔེར་ན་མི་གཅིག་མདུན་དུ་འགྲོ་དུས་ག་ན་མདུན་གྱི་ཕྱོགས་དེ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་མདུན་ལེན་པ་རེད། རྒྱབ་ཀྱི་ཕྱོགས་དེ་རིང་དུ་རིང་དུ་རྒྱབ་གཏོང་གི་ཡོད་རེད། དེ་འདྲའི་བྱས་ན་ དེ་འདྲས་བྱེད་ཀྱི་ཡོད་པས་ན་གཏོང་ལེན་བྱེད་དགོས་ན་འགྲོ་མཁན་འགྲོ་གི་འདུག་ཟེར་བསམ་བློ་འཁོར་གྱི་རེད་ཟེར་བ་རེད། ད་དེ་ལྟ་བུ་གཉིས་གཏོང་ལེན་དེ་བོ་གཉིས་ད་གང་ལ་ཡོད་མིན་པ་ཟེར་ན། ཆ་མེད་ཀྱི་རྡུལ་ཕྲན་ལ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་ཡོང་མི་སྲིད་པ་ཡིན་དུས་དེ་ནི་འགྲོ་བ་དཔེར་མི་འགྱུར་ཟེར་ན། ཆ་མེད་ཀྱི་རྡུལ་ཕྲན་དེ། དེ་ནི་རྡུལ་ཕྲན་གཞན་དང་འཕྲད་ཐུབ་ཀྱི་མ་རེད་ཟེར་བ། འཕྲད་མ་ཐུབ་ན་ཨ་ནི་རྡུལ་ཕྲན་འཕྲད་ནས་རགས་པ་འབྲས་བུ་ཤིང་རྟ་ལྟ་བུ་རྩོམ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་དེའི་ཕྱིར་ན་རྡུལ་ཕྲན་ཨ་ནི་ཡོད་པ་མི་འཐད་པ་ཡིན་ཟེར་བ་རེད། ད་ཡང་ཁོས་གཅིག་ལབ་པ་རེད། ཁོས་ཟེར་དུས་པ་ད་དེ་ནས་ད་རྡུལ་ཕྲན་ཡོད་མ་རེད་ཟེར་ལབ་རེད་བ། རྡུལ་ཕྲན་ཡོད་མ་རེད། ད་རྡུལ་ཕྲན་ཡོད་མ་རེད་བཤད་དུས་ཁོས་ལམ་སང་ལ་ལན་སྤྲད་ཡོང་གི་རེད། དེ་ནས་རྡུལ་ཕྲ་རབ་ཡོད་ཐག་ཆོད་ཡོད་རེད་ཟེར། ག་རེ་ཟེར་ན་རྣལ་འབྱོར་པའི་ལྷ་ཡི་མིག་གིས་མཐོང་གི་འདུག་ཨང་ཟེར་བ་རེད། ད་ཁོས་རོ། ད་ལྟ་ང་ཚོ་འདི་ག་ད་རྡུལ་ཕྲན་ཡོད་མ་རེད་བཤད་དུས་ཁོས་ལན་སྤྲད་པ་རེད། ཁྱེད་རང་གིས་རྡུལ་ཕྲན་ཡོད་མ་རེད་ཟེར་ལབ་གི་འདུག་སྟེ། དེ་ནས་རྡུལ་ཕྲན་ཡོད་ཐག་ཆོད་ཡོད་རེད། རྣལ་འབྱོར་པའི་ལྷ་ཡི་མིག་གིས་མཐོང་གི་ཡོད་རེད་ཟེར་བ་རེད། ད་དེ་རྡུལ་ཕྲན་ནི་ད་ལྟ་ང་ཚོ་དེ་ནི་འགྲོ་བ་དཔེར་མི་འགྱུར་ཟེར་འདི་བར་དུ། དེ་ནི་རྡུལ་ཕྲན་ནི་ཡོད་མ་རེད་ཟེར་ཞེས་རྒྱུ་མཚན་དེ་ན་རྡུལ་ཕྲན་ཡོད་མ་རེད་ཐག་བཅད་པ་རེད་བ། དེ་ཁོས་ཟེར་དུས་རྡུལ་ཕྲན་ཡོད་རེད་ཟེར་བ། རྡུལ་ཕྲན་ཟེར་ཏན་ཏན་ཡོད་རེད། རྣལ་འབྱོར་པའི་གི་ལྷ་ཡི་མིག་གིས་མཐོང་གི་རེད་ཟེར་བ་རེད། དེ་ལ་ང་ཚོས་ལན་ག་སྤྲད་པ་རེད། དེ་ལྷ་ཡི་མིག་གིས་མཐོང་ཐུབ་ཀྱི་མ་རེད་ལན་སྤྲད་པ་རེད། གང་ལ་དང་པོ་ཡོད་མིན་ཞིང་ཟེར། གང་ལ་དང་པོ་ཡོད་མིན་ཞིང་ཟེར་ན། རྡུལ་ཕྲན་ཆ་མེད་ཁས་ལེན་པ་རེད། རྡུལ་ཕྲན་ཆ་མེད་ཁས་བླངས་ཚར་དུས། དེ་ནས་རྡུལ་ཕྲན་ལ། དེ་ནས་རྡུལ་ཕྲན་ལ། དེ་ནས་མདུན་གྱི་ཆ་ཡོད་མ། མདུན་གྱི་ཆ་ཡོད་མ་རེད། མདུན་གྱི་ཆ་ཡོད་མ་རེད་ཟེར་བ་རེད། ད་འདི་ལ་གང་ལ་དང་པོ་ཡོད་མིན་ཞིང་། གང་ལ་ཐ་མ་ཡོད་མིན་པ་ཟེར་མཉམ་གཉིས་པ་བྱས། ཨ་ནི་གང་ཞིག་ལ་དཀྱིལ་ཡོད་མིན་པ་ཟེར་གསུམ་པར་བྱས། དེ་ནི་དངོས་མེད་དེ་ནི་འགྲོ་ཡ་རེད། ད་གང་ལ་དང་པོ་ཡོད་མིན་ཞིང་བྱས། གང་ལ་ཐ་མ་ཡོད་མིན་པ་བྱས། གང་ཞིག་ལ་དཀྱིལ་ཡོད་མིན་ལ་ཟེར་བྱ་དགོས་རེད་ད། དེ་ནས་གང་ལ་དང་པོ་ཡོད་མིན་ཞིང་། ད་ཁོས་ཟེར་དུས་ག་ལ་རྡུལ་ཕྲན་ནི་ཡོད་ཐག་ཆོད་ཡོད་རེད་ཟེར་དགོས་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་རྣལ་འབྱོར་པའི་གི་ལྷ་ཡི་མིག་གིས་མཐོང་ཡ་ཡོད་རེད་ཟེར་དགོས་རེད། དེ་ནི་ང་རང་ཚོ་ལན་སྤྲད་དུས་ག་ལ། དེ་ནས་ད་འདི་ལ། དེ་རིགས་ག་སོ་ང་རང་ཚོ་ལན་སྤྲད་དུས་ག་ལ་དང་པོ་འདི་འདྲ་བྱས་ན་ཡག་ས་རེད། གང་ལ་ཐོག་མ་ཡོད་མིན་ཞིང་། གང་ལ་ཐ་མ་ཡོད་མིན་པ། གང་དཀྱིལ་ན་ཡོད་མིན་མིན་པ། དངོས་མེད་ཟེར་ཏེ། དངོས་མེད་སྦྱར་ནས་ད་དུ་དངོས་མེད་དང་པོ་བྱས་ན་འགྲིག་ས་རེད། དངོས་མེད་ཟེར། དངོས་མེད་དང་པོར་བྱ། དེ་ནི་གང་ལ་ཐོག་མ་ཡོད་མིན་ཞིང་བྱས། གང་ལ་ཐ་མ་ཡོད་མིན་པ་བྱས། གང་ཞིག་ལ་དཀྱིལ་ཡོད་མིན་པ། དེ་ནི། གང་ཞིག་གང་གིས་མཐོང་ཟེར། ད་དངོས་མེད་པ་ཟེར་ན། དངོས་མེད་དང་པོ་ཞིག་དངོས་མེད་དེ། རྡུལ་ཕྲན་དེ་ཆ་མེད་ཡིན་ན། སུ་གང་གིས། དེ་དངོས་མེད་ཟེར། ད་དེ་དངོས་མེད་ཟེར། མཐོང་ཡ་རྩ་ནས་མེད་པའི་རྡུལ་ཕྲན་ཆ་མེད་དེ་ནི་ཟེར་བ་རེད། ཡང་ན་དེ་འདྲ་བྱས་ན་ཁ་ཐུག་འགྲོ་ན་འགྲིག་ས། གང་ལ་དང་པོ་ཡོད་མིན་ཞིང་ཟེར་ན། ད་རྡུལ་ཕྲན་དེ་ཆ་མེད་ཡིན་ཙང་། དེ་ནི་མདུན་གྱི་ཆ་ཡོད་མ་རེད་ཟེར་བ་རེད། རྒྱབ། མདུན་དང་རྒྱབ་ཟེར་དེ་རོ། མདུན། རྡུལ་ཕྲན་ཆ་མེད་ཡིན་ཙང་། ཆ་མེད་ཡིན་ཙང་། རྡུལ་ཕྲན་ལ་མདུན་གྱི་ཆ་ཡོད་མ་རེད་ཟེར་བ་རེད། དེ་ནི་གང་ལ་ཐ་མ་ཡོད་མིན་པ་སྟེ། དེ་ནི་རྡུལ་ཕྲན་ལ། རྡུལ་ཕྲན་ཆ་མེད་ལ་མདུན་གྱི་ཆ་མེད་ན། རྡུལ་ཕྲན་ལ་རྒྱབ་ཀྱི་ཆ་ཡང་ཡོད་མ་རེད་ཟེར་བ་རེད། ད་མདུན་དང་རྒྱབ་ཀྱི་ཆ་མེད་ན་དཀྱིལ་མི་མེད་རོ། གང་ཞིག་ལ་དཀྱིལ་ཡོད་མིན་པ། དེ་ནི་རྡུལ་ཕྲན་ལ་དེ་ནི་དཀྱིལ་གྱི་ཆ་ཡང་ཡོད་མ་རེད་ཟེར་བ་རེད། ད་དེ་ནི་འདུག་པ་ལ་མདུན་གྱི་ཆ་ཡང་མེད། རྒྱབ་ཀྱི་ཆ་ཡང་མེད། དཀྱིལ་གྱི་ཆ་ཡང་མེད་ན་མཐོང་དངོས་མེད་ཟེར་ན། རྡུལ་ཕྲན་ཟེར་མཁན་དེ་མཐོང་ཡ་མེད་མཁན་ཅིག་རེད་ཟེར་བ། དེ་འདྲའི་མཐོང་ཡ་མེད་མཁན་རྡུལ་ཕྲན་དེ་གང་གིས་མཐོང་། འཕགས་པས་ག་པར་མཐོང་གི་རེད། མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་བྱས་ཙང་ཁོ་གིས་ཟེར་དུས་རྡུལ་ཕྲན་ཡོད་ཐག་ཆོད་ཡོད་རེད། རྣལ་འབྱོར་པ་གིས་ལྷ་ཡི་མིག་གིས་མཐོང་པ་རེད་ཟེར་བ་རེད། ལྷ་ཡི་མིག་གིས་མཐོང་ཟེར་བ། ད་ང་རང་ཚོ་ལབ་དུས་ལྷ་ཡི་མིག་གིས་མཐོང་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྡུལ་ཕྲན་ཆ་མེད་ཡིན་པར་ཁས་བླངས་ཙང་ཁོ་ལ་མདུན་གྱི་ཆ་ཡང་ཡོད་མ་རེད། རྒྱབ་ཀྱི་ཆ་ཡང་ཡོད་མ་རེད། དཀྱིལ་གྱི་ཆ་ཡང་ཡོད་མ་རེད། དེ་ག་འདྲས་མཐོང་གི་རེད་ཟེར་བ་རེད། ད་བྱས་ཙང་དེ་ཡིན་དུས་ག་ལ་དང་པོ་དེ་ཁོ་གིས་ག་ལབ་པ་རེད། རྡུལ་ཕྲན་ནི་ཡོད་ཐག་ཆོད་ཡོད་རེད། ག་རེ་ཟེར་ན་རྣལ་འབྱོར་པ་རྣམས་ཀྱིས་ལྷ་ཡི་མིག་གི་མངོན་ཤེས་ཀྱིས་མཐོང་བ་ཡིན་ཟེར་ན་ཟེར་བ་རེད། དེ་ཡང་ཁག་པོ་རེད་ཟེར། གང་ལ་དང་པོ་ཡོད་མིན་ཞིང་སྟེ། རྡུལ་ཕྲན་དེ་ཁྱེད་རང་གིས་ཆ་མེད་ཡིན་པར་ཁས་བླངས་ཚར་དུས་མདུན་གྱི་ཆ་ཡོད་མ་རེད། གང་ལ་ཐ་མ་ཡོད་མིན་པ་སྟེ། རྡུལ་ཕྲན་གང་ལ་མདུན་གྱི་ཆ་མེད་ན། རྒྱབ་ཀྱི་ཆ་ཡང་ཡོང་ཐུབ་པའི་ཡོད་མ་རེད། གང་ཞིག་ལ་རྒྱབ་ཡོད་མིན་ལ་སྟེ། ད་རྡུལ་ཕྲན་ཆ་མེད་གང་ཞིག་ལ་མདུན་དང་རྒྱབ་ཀྱི་ཆ་མེད་ན་དཀྱིལ་གྱི་ཆ་ཡང་ཡོང་ཐུབ་པའི་ཡོད་མ་རེད་ཟེར། དེ་མེད་ན་དངོས་མེད་ཟེར། དེ་ནི་མཐོང་ཡ་མེད་མཁན་རེད། མཐོང་ཡ་མེད་མཁན་གྱི་ཡི་གེ་རྡུལ་ཕྲན་དེ་གང་གིས་མཐོང་། རྣལ་འབྱོར་པས་ག་བ་མཐོང་བས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། བྱས་ཙང་རྡུལ་ཕྲན་ཡོད་པའི་སྒྲུབ་བྱེད་ལ་རྣལ་འབྱོར་པས་ལྷ་ཡི་མིག་གིས་མཐོང་ཟེར་ཏེ་དེ་ནི་ཁྱབ་པ་སྒྲུབ་ཁག་པོ་རེད་ཟེར་བ་རེད། དེ་ནས་འདི་ཡང་འདི་བར་མ་ཡང་ཁོས་གི་འདི་ཟེར་གི་འདུག་བ། འདི་རེད། ད་གཅིག་པ་རེད། རྡུལ་ཕྲན་རྟག་པ་དེ་བཀག་གི་ཡོད་རེད། དཔེར་ན་ང་ཚོ་འབྲས་བུ་སྐྱེ་དུས་རེད་བ། འདི་འདྲའི་ནམ་རྒྱུན་འདི་འདྲའི་ཞིག་རེད་བ། ད་རྒྱུ་ས་བོན་ལ་བརྟེན་ནས་འབྲས་བུ་མྱུ་གུ་སྐྱེ་དུས་སྐབས་ལ། མྱུ་གུ་དེ་གིས་ས་བོན་དེ་བསྒྱུར་བཅོས་བཏང་ཤེས་དགོས་རེད། ད་འབྲས་བུ་འབྲས་ཀྱི་ས་བོན་ལ་བརྟེན་ནས་འབྲས་ཀྱི་མྱུ་གུ་སྐྱེ་བའི་སྐབས་སུ། མྱུ་གུ་དེ་གིས་མྱུ་གུ་སྐྱེ་ཡོང་དུས་སྒང་ལ་རྒྱུ་ནས་ཀྱི་ས་བོན་ཁོ་རང་ལ་བསྒྱུར་བཅོས་བཏང་འགྲོ་དགོས་རེད། དེ་འདྲ་ཞིག་སྐྱེ་དགོས་རེད། དཔེ་དེ་ལྟར་དུ་ཨ་ནི་རྡུལ་ཕྲན་དང་དེ་ནས་རྒྱུ་རྡུལ་ཕྲན་དང་རགས་པ་ཤིང་རྟ་འཁོར་ལོ་གཉིས་པོ་དེ་རྒྱུ་འབྲས་ཡིན་པར་ཁས་བླངས་པ་ཡིན་ན། འབྲས་བུ་ཡི་རྒྱུ་བཤིག་པ་ཟེར། དེ་འབྲས་བུ་ཤིང་རྟ་འཁོར་ལོ་སྐྱེ་ཡོང་དུས་སྒང་ལ་དེ་གི་རྒྱུ་རྡུལ་ཕྲན་དེ་ལ་བསྒྱུར་བཅོས་བཏང་གི་རེད་ཟེར་རེད། བསྒྱུར་བཅོས་བཏང་པ་དེ་ན་རྒྱུ་ནི་རྟག་པ་མིན། ཨ་ནི་རྒྱུ་རྡུལ་ཕྲན་དེ་རྟག་པ་རེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་དཔེ་དེ་བཞག་ན་དཔེ་དེ་ལ་སྦྱར་ན་གོ་བདེ་གི་རེད། དཔེར་ན། འབྲས་ཀྱི་ས་བོན་གྱིས་འབྲས་ཀྱི་མྱུ་གུ་སྐྱེ་དུས་སྐབས་ལ། འབྲས་ཀྱི་མྱུ་གུ་དེ་གིས་རྒྱུ་འབྲས་ཀྱི་ས་བོན་དེ་ལ་བསྒྱུར་བཅོས་བཏང་གི་ཡོད་རེད། བསྒྱུར་བཅོས་བཏང་ཤེས་ཀྱི་རེད། བཏང་ནས་དེ་ནས་གཞི་ནས་བསྒྱུར་བཅོས་བཏང་ནས་འབྲས་ཀྱི་མྱུ་གུ་དེ་སྐྱེ་དགོས་རེད། དཔེ་དེ་བཞིན་དུ་ཁྱེད་རང་གིས་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་དེ་རྒྱུ་འབྲས་ཡིན་ཁས་ལེན་པ་ཡིན་ན། འབྲས་བུ་ཡི་འབྲས་བུ་ཤིང་རྟ་འཁོར་ལོ་དེ་ཡི་རྒྱུ་བཤིག་པ། རྒྱུ་རྡུལ་ཕྲན་ལ་བསྒྱུར་བཅོས་བཏང་། རྒྱུ་བསྒྱུར་བཅོས་བཏང་ནས་ཨ་ནི་འབྲས་བུ་ཤིང་རྟ་འཁོར་ལོ་ཁོ་རང་བྱུང་བ་རེད། བྱུང་བ་དེ་ན་རྒྱུ་ནི་རྟག་པ་མིན། དེ་ནི་རྒྱུ་རྡུལ་ཕྲན་དེ་རྟག་པ་ཆགས་ཐུབ་ཀྱི་མ་རེད་ཟེར་བ་རེད། རྟག་པ་ཆགས་ཐུབ་ཀྱི་མ་རེད་ཟེར་བ་རེད། རྟག་པ་ཆགས་ཐུབ་ཀྱི་མ་རེད། ཨ་ནི་རྒྱུ་རྡུལ་ཕྲན་དེ་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ཁོ་གི་འདི་ལ་ཡང་ཁོ་གི་ཡང་འདི་པར་ལ་ད་རྒྱུའི་རང་བཞིན། རྒྱུའི་རང་བཞིན་ལ་འགྱུར་བ་བཏང་ཐུབ་ཡོད་མ་རེད་ཟེར། དེ་ཡིན་དུས་རྒྱུ། དཔེར་ན་རྒྱུ་ནས་ཀྱི་ས་བོན་ལས་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་དུས་སྒང་ལ། ཨ་ནི་འབྲས་བུ་ནས་ཀྱི་མྱུ་གུ་རྒྱུ་ནས་ཀྱི་ས་བོན་ལ་བསྒྱུར་བཅོས་བཏང་གི་རེད་དེ། རང་བཞིན་ལ་བསྒྱུར་བཅོས་བཏང་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ད་འབྲས་བུ་ཤིང་རྟ་འཁོར་ལོ་དེ་ཡིས། རྒྱུ་རྡུལ་ཕྲན་དེ་ལ་བསྒྱུར་བཅོས་བཏང་པ་ཡིན་ན་ཡང་། རྒྱུ་རྡུལ་ཕྲན་གྱི་རང་བཞིན་ལ་བསྒྱུར་བཅོས་བཏང་ཐུབ་ཡོད་མ་རེད་ཟེར། ཨ་ནི་རྒྱུ་རྡུལ་ཕྲན་གྱི་རང་བཞིན་ལ་བསྒྱུར་བཅོས་ཡང་བཏང་མ་ཐུབ། འབྲས་བུ་ཨ་ནི་ཤིང་རྟ་འཁོར་ལོ་ཡང་སྐྱེ་ཆོག་པ་ཡིན། དེ་གང་ཡང་ཡོད་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ལ་ལན་འདི་བཤད། ལན་འདི་སྤྲད་དུས། གང་ན། ཡང་ན་གང་ན་རྒྱུ་ཡོད་པ་དེ་ན་འབྲས་བུ་ཡོད་མ་ཡིན་ཟེར། ད་ཡུལ་གང་ན་རྒྱུ་རྡུལ་ཕྲན་ཡོད་ས་དེ་ན་ཟེར་བ་རེད། ཡང་ན་གང་ན། ཡང་ན་གང་ཡང་རྒྱུ་ཡོད་པ། ཡང་ན་གང་ན་རྒྱུ་ཡོད་པ་དེ་ན་སྟེ། ཡུལ་གང་ན་རྒྱུ་རྡུལ་ཕྲན་ཡོད་པའི་ས་ཆ་དེ་ན། འབྲས་བུ་ཡོད་པ་མ་ཡིན། འབྲས་བུ་ཡན་ལག་ཅན་གྱི་རྫས་ཤིང་རྟ་འཁོར་ལོ་ལྟ་བུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཡོང་ཐུབ་ཀྱི་མ་རེད། ག་རེ་ཟེར་ན། རྒྱུ་རྡུལ་ཕྲན་ཡང་ཐོགས་བཅས་ཀྱི་དངོས་པོ་རེད། འབྲས་བུ་ཤིང་རྟ་འཁོར་ལོ་ཡང་ཐོགས་བཅས་ཀྱི་དངོས་པོ་ཡིན་དུས། ཐོགས་བཅས་ཀྱི་དངོས་པོ་གཉིས་གོ་ས་གཅིག་ཏུ་གནས་ཐུབ་ཀྱི་མ་རེད་ཟེར་བ་རེད། གནས་ཐུབ་ཀྱི་མ་རེད། དཔེར་ན། ཡུལ་ཁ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 ་ན་ཡོད་པའི་བུམ་པ་དང་སྣམ་བུ་གཉིས་པོ་དེ། ད་གོ་ས་གཅིག་ཏུ་བསྡད་ཐུབ་ཀྱི་མ་རེད་ལ། དེ་ནས་དེ། ད་དེ་རེད། ཁ་སོ་རེད། དེ་ཁོ་གིས་ད་ནི་ཁོས་འདི་ལབ་རེད་བ། ད་ནི་དེ། ཁོ་གིས་འདི་ལ། ཁོས་འདི་ལབ་དགོས་རེད། ད་ནི་དེ། རྒྱུ། ད་རྒྱུ་དེ་རྡུལ་ཕྲན་གྱི་རང་བཞིན་ལ་བསྒྱུར་བཅོས་འགྲོ་ཡས་ཡོད་མ་རེད་ཟེར་བ་རེད། ད་ནང་བཞིན་འབྲས་བུ་དེ་ནས་ཤིང་རྟ་འཁོར་ལོ་ཡང་སྐྱེ་ཆོག་གི་ཡོད་ཟེར་བ་རེད། ད་དེར་གཉིས་ལབ་དགོས་རེད། དོན་དག་གཉིས་ལབ་དགོས་འདི་ལ། འདི་རེད་བ། ད་འདི་དེ་བཤད་དེ། བཤད་དུས་ཁོ་གིས་དཔེར་ན་ང་ཚོ་འདི་རེད་བ། རྒྱུ་ནས་ཀྱི་ས་བོན་གྱིས། འབྲས་བུ་ནས་ཀྱི་མྱུ་གུ་སྐྱེས་པའི་སྐབས་སུ། འབྲས་བུ་ནས་ཀྱི་མྱུ་གུ་གིས་རྒྱུ་ནས་ཀྱི་ས་བོན་གྱི་རང་བཞིན་ལ་བསྒྱུར་བཅོས་བཏང་མ་ཐུབ་ན་ཡང་། འབྲས་བུ་ནས་ཀྱི་མྱུ་གུ་སྐྱེ་ཆོག་གི་རེད་ཟེར་བ་རེད། ད་དེ་རེད་ལབ་ཡ་འདི་རེད། དེ་ལ་གཅིག་པ་གཅིག་རྐྱང་སྦྱར་དགོས་རེད། ཁོས་ལབ་རེད། དཔེར་ན་རྒྱུ་ནས་ཀྱི་ས་བོན་གྱིས་འབྲས་བུ་ནས་ཀྱི་མྱུ་གུ་སྐྱེད་པའི་སྐབས་སུ་འབྲས་བུ་ནས་ཀྱི་མྱུ་གུ་དེ་གི་རྒྱུ་ནས་ཀྱི་ས་བོན་གྱི་རང་བཞིན་ལ་བསྒྱུར་བཅོས་བཏང་མ་ཐུབ་ན་ཡང་། འབྲས་བུ་ནས་ཀྱི་མྱུ་གུ་སྐྱེ་ཆོག་གི་ཡོད་རེད་ཟེར། དཔེ་དེ་བཞིན་དུ། དེ་ནས་རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་པོ་དེ་རྒྱུ་འབྲས་ཡིན་པའི་སྐབས་སུ། འབྲས་བུ་ཤིང་རྟ་འཁོར་ལོས་རྒྱུ་རྡུལ་ཕྲན་གྱི་རང་བཞིན་ལ་བསྒྱུར་བཅོས་བཏང་མ་ཐུབ་ན་ཡང་། འབྲས་བུ་ཤིང་རྟ་འཁོར་ལོ་སྐྱེ་ཆོག་གི་རེད་ཟེར་བཅུག་ན་ཟེར་བ་རེད། ད་དེ་དེ་ཟེར་བ་རེད། དེ་ཟེར་དུས་ད་འདི་ཡོང་ཁག་པོ་རེད་ཤག་ཟེར་བ་རེད། དེ་འདྲ་དེ་ཁོ་ག་རེ་ཟེར་ན། རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་པོ་དེ་ས་ཆ་གཅིག་ན་ཡོད་ན། ས་ཆ་གཅིག་ན་ཡོད་པ་ཡིན་ན་ཁྱེད་རང་ལབ་པ་ནང་བཞིན་ཡོང་ཆོག་ས་རེད་ཟེར། ཡིན་ན་ཡང་། ཡང་ན་གང་ན་རྒྱུ་ཡོད་པ་དེ་ན་སྟེ། ཡུལ་གང་ན་རྒྱུ་རྡུལ་ཕྲན་ཡོད་པའི་ས་ཆ་དེ་ན་འབྲས་བུ་ཡན་ལག་ཅན་གྱི་རྫས་ཤིང་རྟ་འཁོར་ལོ་དེ་ཡོང་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་གཉིས་ཀ་ཐོགས་བཅས་ཀྱི་དངོས་པོ་རེད། རྡུལ་ཕྲན་དང་ཤིང་རྟ་འཁོར་ལོ་ཐོགས་བཅས་ཀྱི་དངོས་པོ་ཡིན་དུས་གོ་ས་གཅིག་ཏུ་བསྡད་ཐུབ་ཀྱི་མ་རེད་ཟེར་བ་རེད། ད་གོ་ས་གཅིག་ཏུ་བསྡད་མ་ཐུབ་ན་ཡུལ་ཐ་དད་ཆགས་སོང་ན། ཡུལ་ཐ་དད་ཆགས་ན་རྒྱུ་དང་འབྲས་བུ་རེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དཔེར་ན་ཡུལ་ཁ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 ་ན་ཡོད་པའི་བུམ་པ་དང་སྣམ་བུ་གཉིས་ཕན་ཚུན་རྒྱུ་དང་འབྲས་བུ་མ་ཡིན་པ་ནང་བཞིན་རེད་ཟེར་བ་རེད། འདི་བཤད་པ་རེད། དེ་ནས་ད་ད་ནས་འདིར་བ་ད་ང་ཚོ་འདི་བཤད་དེ། ཡང་ན་གང་ན་རྒྱུ་ཡོད་པ་དེ་ན་འབྲས་བུ་ཡོད་པ་མིན་ཟེར། ད་འདི་ལབ་ཡ་ག་རེ། ལབ་ཡ་གཙོ་ཆེ་ཤོས་འདི་རེད། གཙོ་ཆེ་ཤོས་དེ་རྡུལ་ཕྲན་དང་། རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་པོ་དེ་རྒྱུ་འབྲས་རེད་མི་འདུག་ཤེས་དགོས་རེད། གལ་སྲིད་རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་པོ་དེ་རྒྱུ་འབྲས་ཡིན་ན། གོ་ས་གཅིག་ན་ཡོད་དགོས། ས་ཆ་གཅིག་ན་ཡོད་དགོས་འདུག་ཟེར། གོ་ས་གཅིག་ན་ཡོད་དགོས་འདུག་ཟེར་བ་རེད། ཨ་ནི། གོ་ས་གཅིག་ན་ཡོད་ཐུབ་པའི་སྐོར་ཡོད་མ་རེད། ཁོ་གཉིས་ཀ་ཐོགས་བཅས་ཀྱི་དངོས་པོ་རེད་ཟེར་བ་རེད། ད་གོ་ས་ཁ་ཁ་ཡིན་ན་རྒྱུ་དང་འབྲས་བུ་ཆགས་ཀྱི་མ་རེད། དཔེར་ན་ཤར་ན་ཡོད་པའི་བུམ་པ་དང་ནུབ་ན་ཡོད་པའི་སྣམ་བུ་གཉིས་པོ་དེ་ཡུལ་ཁ་ཁ་ན་ཡོད་པ་དེ་རྒྱུ་འབྲས་མ་ཡིན་པ་ནང་བཞིན་རེད་ཟེར་བ་རེད། ད་འདི་རེད། ད་བྱས་ཙང་ཡང་བསྐྱར་གང་ན་རྒྱུ་ཡོད་པ་དེ་ན་ཡུལ་ཡོད་པ་མ་ཡིན་ཟེར་བ་རེད། ད་མདོར་ན་ཁོ་གི་ག་རེ་རེད་བ། ཤེས་རུང་མ་ཤེས་རུང་དེ་རེད། རྒྱུ་རྡུལ་ཕྲན་གྱི་རང་བཞིན་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། འབྲས་བུས། དེ་འགྱུར་བ་བཏང་མ་ཐུབ་ན་ཡང་འབྲས་བུ་ཤིང་རྟ་འཁོར་ལོ་ལྟ་བུ་ཡོང་ཆོག་གི་རེད་ཟེར་བ་རེད། དེ་དུས་རྡུལ་ཕྲན་དང་ཤིང་རྟ་གཉིས་པོ་དེ་རྒྱུ་འབྲས་ཡིན་པར་ཁས་བླངས་པ་རེད། ད་ང་རང་ཚོ་དེར་སྐྱོན་བརྗོད་བྱེད་ཡོང་དུས་སྒང་ལ། གལ་སྲིད་ད། གལ་སྲིད་རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་གོ་ས་གཅིག་ན་ཡོད་ན། ཁྱེད་རང་ལབ་པ་ནང་བཞིན་གྱི་རྒྱུ་འབྲས་བཤད་ཆོག་ས་རེད་དེ། ཡིན་ན་ཡང་རྡུལ་ཕྲན་ཡོད་ས་གོ་ས་དེ་ན་འབྲས་བུ་ཤིང་རྟ་འཁོར་ལོ་ཡོང་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཐོགས་བཅས་ཀྱི་དངོས་པོ་གཉིས་གོ་ས་གཅིག་ལ་ཤོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་གོ་ས་ཁ་ཁ་ཡིན་ན་ཨ་ནི་རྒྱུ་དང་འབྲས་བུ་ཆགས་ཀྱི་མ་རེད། དཔེར་ན། དེ་ནི་ཤར་གྱི་བུམ་པ་དང་ནུབ་ཀྱི་སྣམ་བུ་ནང་བཞིན་རེད་ཟེར་བ་རེད། འོ་ད་དེ་ལབ་ཡས་རེད་བ་རེད། ད་ལབ་ཡས་འདི་བྱས་ཙང་དེ་ཡིན་དུས། ད་ང་ཚོ་དང་པོ་དེ་ཞུས་ན་ཕོད་ན་དེ་རེད་བ། ཁོས་ཟེར་གྱི་རེད་བ། རྒྱུ་རྡུལ་ཕྲན་གྱི་རང་བཞིན། རྩ་བ་རང་ནས་བསྒྱུར་བཅོས་བཏང་ཐུབ་ཀྱི་མ་རེད་ཟེར་བ་རེད། ཁོས་ཟེར་དུས། རྒྱུ་རྡུལ་ཕྲན་གྱི་རང་བཞིན་ལ་བསྒྱུར་བཅོས་རྩ་ནས་བཏང་ཐུབ་ཡས་མེད་ན་ཡང་འབྲས་བུ་ཤིང་རྟ་འཁོར་ལོ་ལྟ་བུ་ཅིག་ཡོང་ཆོག་པ་ཡིན་ཟེར་བ་རེད། དེ་ལབ་དུས་ག་རེ། རྡུལ་ཕྲན་དང་ཤིང་རྟ་འཁོར་ལོ་རྒྱུ་འབྲས་ཡིན་པར་ཁས་བླངས་པ་རེད། ད་ང་རང་ཚོ་ལན་སྤྲད་དུས་སྒང་ལ། ཁྱེད་རང་གིས་རྒྱུ་རྡུལ་ཕྲན་དང་འབྲས་བུ་ཤིང་རྟ་འཁོར་ལོ་གཉིས་པོ་རྒྱུ་འབྲས་ཡིན་པར་ཁས་བླངས་ན། གོ་ས་གཅིག་ན་ཡོད་ན་བཤད་ཆོག་ས་རེད་དེ། ཡིན་ན་ཡང་གང་ན་རྒྱུ་ཡོད་པ་དེ་ན་སྟེ། རྒྱུ་རྡུལ་ཕྲན་ཡོད་ས་དེ་ན་འབྲས་བུ་ཡོད་མ་ཡིན། འབྲས་བུ་ཤིང་རྟ་འཁོར་ལོ་ཡོང་ཐུབ་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཤིང་རྟ་འཁོར་ལོ་དེ་ཡང་ཐོགས་བཅས་ཀྱི་རྫས་རེད། རྒྱུ་རྡུལ་ཕྲན་དེ་ཡང་ཐོགས་བཅས་ཀྱི་རྫས་རེད། ཐོགས་བཅས་ཀྱི་རྫས་གཉིས་གོ་ས་གཅིག་ལ་མཉམ་དུ་བསྡད་ཐུབ་ཀྱི་མ་རེད་ཟེར་བ་རེད། གོ་ས་ཁ་ཁ་ཡིན་ན་རྒྱུ་འབྲས་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་ཤར་གྱི་བུམ་པ་དང་ཨ་ནི་ནུབ་ཀྱི་སྣམ་བུ་ནང་བཞིན་རེད་ཟེར་བ་རེད། དེ་རེད་ད། དེ་ད་གཅིག་རེད། ད་ཡང་ཁྱོད་རང་ཡང་ཁོ་དེ་མཐོང་ལྡན་དངོས་པོ། མཐོང་ལྡན་དངོས་པོ་རྟག་པ་ནི་གང་དུ་སྣང་བ་མ་ཡིན་ཏེ། དེས་ན་ནམ་ཡང་སངས་རྒྱས་ན་རྡུལ་ཕྲན་རྟག་པ་མི་གསུང་ངོ་། དེ་འདི་སྐད་ཆ་གཅིག་ཤེས་དགོས་རེད། ག་རེ་ཤེས་དགོས་རེད་ཟེར་དུས། དེ་ནས། ད་འདི་ཡང་རྡུལ་ཕྲན་རྟག་པ་མེད་པའི་སྒྲུབ་བྱེད་ལ་ཁྱེར་ཕྱིན་འགྲོ་དགོས་རེད་ཟེར་བ་ག་རེ་ཟེར་ན། རྡུལ་ཕྲན་གཅིག་གིས་གཅིག་འཕྲད་པའི་སྐབས་ལ་ཕྱོགས་ཐམས་ཅད་ནས་འཕྲད་ཡ་མི་འདུག་ཟེར་བ་རེད། བྱས་ཙང་རྡུལ་ཕྲན་ཐོགས་བཅས་རེད་འདུག་བ་རེད། ད་འདིར་རྡུལ་ཕྲན་ཕར་ཚུར་འཕྲད་པའི་སྐབས་སུ། དེ་ནི་ཕྱོགས་ཐམས་ཅད་ནས་འཕྲད་ཐུབ་ཀྱི་ཡོད་མ་རེད། ཕྱོགས་ཐམས་ཅད་འཕྲད་ཐུབ་ཀྱི་ཡོད་མ་རེད། བྱས་ཙང་། འཕྲད་མ་ཐུབ་པའི་རྩ་བ་ག་པར་ཐུག་པ་རེད་ཟེར་ན་རྡུལ་ཕྲན་ཐོགས་བཅས་ཆགས་འགྲོ་གི་རེད། ད་འདི་ནི་དེ་བཤད་ན་དཔེར་ན་འདིར་བ། རྡུལ་ཕྲན་ཕར་ཚུར་འཕྲད་པའི་སྐབས་སུ་ཕྱོགས་ཐམས་ཅད་ནས་འཕྲད་མ་ཐུབ་པ་ཡིན་ཙང་རྡུལ་ཕྲན་དེ་ཐོགས་བཅས་ཆགས་པ་རེད་ཟེར་བ་རེད། དཔེར་ན་འདིར་བ། ང་རང་ཚོ་དེ་ག་སོ་རེད། རྩིག་པ་ལ་ཐུག་ན་ང་ཚོའི་ལག་པ་དེ་ཐོགས་བཅས་ཡིན། ང་ཚོའི་ལག་པ་རྩིག་པ་ལ་ཐུག་སོང་ན། དེ་ནས་ག་སོ་རེད། ཐོགས་བཅས་ཆགས། ང་ཚོའི་ལག་པ་དེ་རྩིག་པ་དང་ཕྱོགས་ཐམས་ཅད་ནས་འཕྲད་ཐུབ་ཀྱི་ཡོད་མ་རེད། ཟུར་གཅིག་འཕྲད་པ་རེད། ཟུར་གཅིག་འཕྲད་ཐུབ་ཀྱི་ཡོད་མ་རེད། དེ་ང་ཚོའི་ལག་པ་ཐོགས་བཅས་རེད་བ། དཔེ་དེ་ནང་བཞིན་རེད། རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་ཀྱི་མེད་པ་ཡིན་ཙང་རྡུལ་ཕྲན་དེ་ཐོགས་བཅས་རེད་ཟེར་བ་རེད། ཐོགས་བཅས་ཡིན་པར་ཁས་བླངས་ན་ག་རེ་ཡོད་རེད་ཟེར་ན། ཐོགས་བཅས་དངོས་པོ་རྟག་པ་ནི། གང་ན་ཡང་ན་ཡོད་མ་ཡིན་ཏེ། ཐོགས་བཅས་ཡིན། ཐོགས་བཅས་ཀྱི་དངོས་པོ་ཡིན་ན་རྟག་པ་ནམ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཐོགས་བཅས་ཟེར་མཁན་དེ་དངོས་པོའི་ཁྱད་ཆོས་རེད། འདི་རྟག་པ་ལ་ནམ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། མཐོང་ལྡན་དངོས་པོ་རྟག་པ་ནི། གང་དུ་ཡང་ན་གང་དུའང་སྣང་བ་མ་ཡིན་ཏེ་ཟེར་ན། ཐོགས་བཅས། ཐོགས་པ་དང་ལྡན་པའི་དངོས་པོ་ཟེར། ཐོགས་བཅས། ཐོགས་བཅས་ཡིན་མཁན། དངོས་པོ་ཡིན་མཁན། རྟག་པ་ཡིན་མཁན་ཅིག་ཤེས་ག་བ་ཡོད་དུས་ག་བ་ལ་ཡང་ཡོད་མ་རེད་ཟེར་བ་རེད། དེ་འདི་རེད་བ། ད་རྩ་བ་འདི་རེད། རྡུལ་ཕྲན་རྟག་པ་མ་ཡིན་པའི་སྒྲུབ་བྱེད་འདི་རེད། ད་ང་ཚོ་འདི་གང་ལྟར་དཔེ་ཁྲིད་དེ་བཤད་འགྲོ་དུས་གང་ལ་རྡུལ་ཕྲན་རྟག་པ་ཡིན་པར་བཀག་གི་ཡོད་རེད་བ། རྡུལ་ཕྲན་རྟག་པ་ཡིན་པའི་སྐབས་སུ་འདི་རིགས་པ་གཅིག་བློ་ལ་ངེས་ཐུབ་ན་ཡག་པོ་ཡོད་རེད། ད་འདི་ཡང་འགྲིག་གི་ཡོད་རེད། རྡུལ་ཕྲན་རྟག་པ་ཡིན་པ། འདི་གི་གསུངས་ན་འདི་རེད་བ། རྡུལ་ཕྲན་ཕར་ཚུར་འཕྲད་དུས་སྐབས་ལ་ཕྱོགས་ཐམས་ཅད་ནས་འཕྲད་ཀྱི་ཡོད་མ་རེད། ཕྱོགས་ཐམས་ཅད་ནས་འཕྲད་ཟེར་ན་ང་ཚོ་ལག་པ་ཕན་ཚུན་འཕྲད་ན་ཕྱོགས་ཐམས་ཅད་ནས་འཕྲད་པ་མ་རེད། ཕྱོགས་ཐམས་ཅད་འཕྲད་ན་དབྱེར་མེད་དུ་འགྲོ་དགོས་པ་རེད། དེ་ནི་དེ་རེད། དབྱེར་མེད་དུ་འགྲོ་ན་ཕྱོགས་ཐམས་ཅད་འཕྲད་པ་རེད། དཔེ་གཅིག་ཆགས་དགོས་རེད། རྡུལ་ཕྲན་ཐམས་ཅད་ཕྱོགས་ཐམས་ཅད་འཕྲད་ཟེར་ན་གཅིག་ཆགས་དགོས་རེད། བྱས་ཙང་ད་གཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་འདི་ད་རྡུལ་ཕྲན་དཔེར་ན་ཆུའི་རྡུལ་ཕྲན་དང་དེ་ནས་ས་ཡི་རྡུལ་ཕྲན་འཕྲད་དུས་སྐབས་ལ། ཕྱོགས་གཅིག་འཕྲད་ཕྱོགས་གཅིག་མ་འཕྲད་པ་ཆགས་ཀྱི་རེད་མ་གཏོགས། ཕྱོགས་ཐམས་ཅད་ནས་འཕྲད་ཐུབ་ཀྱི་ཡོད་མ་རེད། ད་འདི་རེད། དེ་ཡིན་དུས་གང་ལ། རྡུལ་ཕྲན་རྣམས་ཕར་ཚུར་འཕྲད་དུས་སྐབས་ལ་ཕྱོགས་ཐམས་ཅད་ནས་འཕྲད་ཐུབ་ཀྱི་མེད་པ་ཡིན་ཙང་རྡུལ་ཕྲན་ཐོགས་བཅས་རེད་ཟེར་བ་རེད། ཐོགས་བཅས་ཡིན་ན་ཧ་ལས་ག་རེ་ཡོད་རེད་ཟེར་བ་འདི་ཧ་ལས་ཡོད་རེད། མཐོང་ལྡན་དངོས་པོ་རྟག་པ་ནི་སྟེ། ཐོགས་བཅས་ཡིན་མཁན། དངོས་པོ་ཡིན་མཁན། རྟག་པ་ཡིན་མཁན་ཅིག་གང་ན་ཡང་སྣང་བ་མ་ཡིན་ཟེར། ཡུལ་དུས་ག་བ་ལ་ནས་རྙེད་རྒྱུ་ཡོད་མ་རེད་ཟེར་བ་རེད། བྱས་ཙང་རྡུལ་ཕྲན་རྟག་པ་མ་རེད་ཟེར་བ་རེད། ད་འདི་རེད། དེ་འདྲ་ཅིག་རྡུལ་ཕྲན་རྟག་པ་མ་ཡིན་པའི་སྒྲུབ་བྱེད་ཅིག་འདི་ལ་གོ་ན་འགྲིག་གི་རེད། ང་རང་ཚོ་ཉལ་དུས་སེམས་ལ་ད་རྡུལ་ཕྲན་རྟག་པ་རེད་མི་འདུག་བསམ་པའི་རྒྱུ་མཚན་ཅིག་འདི་ཤེས་པ་རེད། རྡུལ་ཕྲན་རྣམས་ཕར་ཚུར་འཕྲད་པའི་སྐབས་སུ་ཕྱོགས་ཐམས་ཅད་ནས་འཕྲད་ཀྱི་མེད་པ་ཡིན་ཙང་། དེ་ནི་རྡུལ་ཕྲན་དེ་ཐོགས་བཅས་ཆགས་པ་རེད། ཐོགས་བཅས་ཆགས་ན། དེ་ནི་རྟག་པ་མ་ཡིན་པ་རེད། ག་ཐོགས་བཅས་ཟེར་དངོས་པོའི་ཁྱད་ཆོས་རེད་བ། བྱས་ཙང་ཡིན་དུས་མཐོང་ལྡན་ཟེར་ན་ཐོགས་བཅས་རེད། ཐོགས་བཅས་ཡིན་མཁན། དངོས་པོ་ཡིན་མཁན། རྟག་པ་ཡིན་མཁན་ཅིག་གང་དུ་ཡང་སྣང་བ་མ་ཡིན། ཡུལ་དུས་ག་བ་ལ་ཡང་རྙེད་ཡོད་མ་རེད་ཟེར་བ་རེད། རྙེད་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་དེ་ནས་རྒྱུ་མཚན་དེ་ན་རྡུལ་ཕྲན་རྟག་པ་ཟེར་མཁན་ཅིག་ད་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། རྡུལ་ཕྲན་རྟག་པ་མི་སྒྲུབ་པ་རྒྱུ་མཚན་དེ་ན། ནམ་ཡང་སངས་རྒྱས་རྣམས་རྡུལ་ཕྲན་རྟག་པ་ཉིད་མི་གསུང་། དེའི་རྒྱུ་མཚན་ལ་དགོངས་ནས་སངས་རྒྱས་རྣམས་ཀྱིས་ག་དུས་ཡིན་ན་ཡང་རྡུལ་ཕྲན་རྟག་པ་ཡིན་ཅེས་གསུང་གི་ཡོད་མ་རེད་ཟེར་བ་རེད། ད་འདི་བར་དུ་རྡུལ་ཕྲན་རྟག་པ་བཀག་པ་རེད། མདོར་ན་རྡུལ་ཕྲན་རྟག་པ་བཀག་ཟེར་དེ་གོ་བདེ་ཤོས་འདི་ཞིག་ད་ང་ཚོ་འདི་བར་དུ་ད་འདིའི་ས་བཅད་དེ་རྡུལ་ཕྲན་རྟག་པ་བཀག་པ་རེད་བ། རྡུལ་ཕྲན་རྟག་པ་བཀག་འགྲོ་དུས་ལག་པ་ཟིམ་སེ་ཅིག་དགོས་རེད་བ། དེ་མ་གཏོགས་མང་པོ་རེད། ད་འདི་ནང་ནས་རིགས་པ་གོ་བདེ་ཤོས་འདི་རེད་ཤག་ད་རྡུལ་ཕྲན་རྣམས་ཕར་ཚུར་འཕྲད་དུས་དེ་ནས་ཕྱོགས་ཐམས་ཅད་ནས་འཕྲད་ཐུབ་ཀྱི་ཡོད་མ་རེད། ཕྱོགས་ཐམས་ཅད་ནས་འཕྲད་མི་ཐུབ་པ་ཡིན་ཙང་རྡུལ་ཕྲན་དེ་ཐོགས་བཅས་ཆགས་སོང་བ་རེད། ཐོགས་བཅས་ཆགས་ན་རྟག་པ་ཆགས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཐོགས་བཅས་ཟེར་ནས་དངོས་པོའི་ཁྱད་ཆོས་རེད་འདུག་རེད། དེ་ཡིན་དུས་ཐོགས་བཅས་ཡིན་མཁན། དངོས་པོ་ཡིན་མཁན། རྟག་པ་ཡིན་མཁན་ཅིག་ཡུལ་དུས་ག་བ་ལ་རྙེད་ཡོད་མ་རེད་ཟེར། རྙེད་རྒྱུ་མེད་པའི་རྒྱུ་མཚན་དེ་ན། ནམ་ཡང་སངས་རྒྱས་རྣམས་ཀྱིས་ནི། རྡུལ་ཕྲན་རྟག་པ་ཉིད་མི་གསུང་སྟེ། རྫོགས་པའི་སངས་རྒྱས་རྣམས་ཀྱིས་ཡུལ་དུས་ག་བ་ཡིན་ན་ཡང་རྡུལ་ཕྲན་རྟག་པ་ཡོད་ཅེས་གསུངས་པ་ཅིག་ཡོད་མ་རེད་ཟེར་བ་རེད། འོ་ད་འདི་རེད། ད་འདི་ཡིན་དུས་འདི་ལ་རིགས་པ་མང་པོ་འདུག་འདུག་ཨ། འདི་རིགས་པ་དེ་ཚོ་ག་ལེར་ལྟ་ནས། འདི་འགྲེལ་པ་ལྟ་ནས་ང་ཚོ་འགྲེལ་པ་ལ་ལྟ། དེ་ནས་རྡུལ་ཕྲན་རྟག་པ་ཡིན་པའི་སྒྲུབ་བྱེད་རིགས་པ་ག་ཚོད་ཤེས་འདུག་ལྟ་ན་ཡག་པོ་ཡོད་རེད་འདི་ཚོ་ལ། ད་གོ་བདེ་ཤོས་དེ་འདི་རེད་ཤག་ད་འདི་ན་ནི་ད་ལྟ་དེ་དཔེར་ན་ང་ཚོ་ཁ་ཚ་བདག་རྟག་པ་འགག་ཡོང་དུས་གང་ལ་བདག་རྟག་པ་ཡིན་པར་འགོག་བྱེད་ཀྱི་རིགས་པ་གོ་བདེ་ཤོས་གཅིག་སོ་སོས་བྲིས་ཐུབ་པ་བྱེད་དགོས་རེད། དེ་རེད་བ། དེ་ནས་དེའི་འོག་ལ་མ་ལ་ད་ལྟའི་དུས་ན་དེ་ནས་ནམ་མཁའ་རྟག་པ་བཀག་གི་འདུག་བ། ནམ་མཁའ་རྟག་པ་འགོག་པའི་རིགས་པ་གོ་བདེ་ཤོས་དེ་ག་གི་རེད་ཚུར་བལྟ་དགོས་རེད་བ། དེ་ནས་ད་དེ་ནས་མ་དེ་ནས་རྡུལ་ཕྲན་རྟག་པ་བཀག་པ་ལྟ་བུ་ཡོང་གི་རེད་བ། དེ་རིམ་བཞིན་དུ་དེ་ནས་རེ་རེ་རེ་ད་མང་པོ་མེད་ན་རེ་རེ་ཟིན་ན་འགྲིག་གི་ཡོད་རེད། ད་མང་པོ་མེད་ན་རེ་རེ་རེ་ཉར་ཐུབ་ན་འགྲིག་གི་ཡོད་རེད། བདག་རྟག་པ་མ་ཡིན། བདག་རྟག་པ་མ་ཡིན་པའི་སྒྲུབ་བྱེད་ཅིག་ཨ་ནི་དེ་ནི་ག་སོ་རེད། དུས་རྟག་པ་མ་ཡིན་པའི་སྒྲུབ་བྱེད་ཅིག་དུས་རྟག་པ་མ་ཡིན་པ་དེ་སྒྲུབ་བྱེད་དེ་གོ་བདེ་པོ་འདུག་གོ་ད་གིན་གོ་བདེ་པོ་ཞེ་དྲག་འདུག་དུས་རྟག་པ་མ་ཡིན་པ་དེ། ཨ་ནི་ནམ་མཁའ་རྟག་པ་མེད་པའི་སྒྲུབ་བྱེད་ཅིག་དེ་རེད། ནམ་མཁའ་རྟག་པ་མ་ཡིན་པའི་སྒྲུབ་བྱེད་གོ་བདེ་ཤོས་དེ་ད་གིན་ཞོགས་ཀའི་ཁོ་རིགས་པ་བསྡུས་བསྡུས་ཅིག་མ་གཏོགས་མི་འདུག་ཨ། དེ་ནས་ག་རེ་ཟེར་ན་ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ། དེ་ནས་ད་ནུབ་ཀྱི་བུམ་པ་ལ་ཁྱབ་པའི་ཕྱོགས་ལ་མེད་ན། ཨ་ནི་ནམ་མཁའ་ལ་ཕྱོགས་མང་པོ་ཆགས་སོང་བ་རེད། ནམ་མཁའ་ལ་ཕྱོགས་མང་པོ་ཆགས་ན་ནམ་མཁའ་རྟག་པ་མ་ཡིན་པ་ཆགས་འགྲོ་གི་རེད། ནམ་མཁའ་མ་ཁྱབ་པ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་ནས་གོ་བདེ་ཤོས་དེ་ཁོ་རང་རིགས་པ་ཉུང་ཉུང་ཅིག་མ་གཏོགས་མི་འདུག་ད་ནམ་མཁའ་རྟག་པ་མ་ཡིན་པ་ཅིག་སྒྲུབ་དགོས་རེད་པ། ང་ཚོས་ཁོས་ཟེར་གྱི་འདུག་ནམ་མཁའ་རྟག་པ་ཡིན་ཐམས་ཅད་ལ་ཁྱབ་པའི་ཕྱིར་ཟེར་བ་རེད། ད་ད་གིན་ཞོགས་ཀའི་རིགས་པ་དེ་ནམ་མཁའ་ཐམས་ཅད་ལ་མ་ཁྱབ་པ་སྒྲུབ་ཡོང་གི་འདུག་བ། ག་རེ་ཟེར་ན་ཤར་ལ་ལྟ་བའི་ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་ལ་དེ་ནི་མེད་པ་ཡིན་དུས་སྐབས་ལ། ནམ་མཁའ་ལ་དེ་ནི་ཕྱོགས་བཞི་ཁས་ལེན་ཚར། ཤར་གྱི་བུམ་པ་ལ་ཁྱབ་པའི་ཕྱོགས། ནམ་མཁའི་ཕྱོགས། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས། བྱང་གི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས། ལྷོ་ཡི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་ཟེར་ནས་ཕྱོགས་བཞི་ཁས་ལེན། ཕྱོགས་བཞི་ཁས་ལེན་ཚར་དུས་དེ་ནས་ད་མ་ཁྱབ་པ་ཆགས་ཚར། ད་དེ་ནམ་མཁའ་ལ་མ་ཁྱབ་པའི་སྐྱོན་སླེབས་སོང་བ་རེད། ནམ་མཁའ་ལ་མ་ཁྱབ་པའི་སྐྱོན་སླེབས་ཚར་ན་ནམ་མཁའ་རྟག་པ་ཡིན་པའི་དམ་བཅའ་ཁོ་རང་གི་དེ་དམ་བཅའ་དེ་ཤོར་འགྲོ་གི་རེད་ཟེར་བ་རེད། ཨོ་དེའི་སོར་གྱི། ད་ང་ཚོ་རིམ་བཞིན་དུ་དེ་ནས་ད་བདག་རྟག་པ་ཡིན་པའི་མ་ཡིན་པའི་སྒྲུབ་བྱེད་ཅིག་སོ་སོས་བྲིས་ནས་ཤོག་ཐོག་ལ་བྲིས། ཨ་ནི་དེ་ཚོ་ལ་བསམ་བློ་བཏང་ན་གོ་འགྲོ་གི་རེད་བ། དེ་ནས་ནམ་མཁའ་རྟག་པ་ཟེར། ནམ་མཁའ་རྟག་པ་འགོག་པའི་རིགས་པ་གཅིག་དེ་ནམ་མཁའ་རྟག་པ་མིན། ཁོས་ནམ་མཁའ་རྟག་པ་ཡིན་སྒྲུབ་བྱེད་དེ་ཐམས་ཅད་ལ་ཁྱབ་པའི་ཕྱིར་ཟེར་བ་རེད། ད་གིན་ཞོགས་ཀའི་རིགས་པ་དེ་གིས་ནམ་མཁའ་ཐམས་ཅད་ལ་མ་ཁྱབ་པ་ཅིག་ཆགས་འགྲོ་གི་འདུག་བ། ག་རེ་ཟེར་ན། ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་ལ་མེད་པར་ཁས་བླངས་ཚར། མེད་པར་ཁས་བླངས་ཚར་ན། ནམ་མཁའ་ལ་མ་ཁྱབ་པའི་སྐྱོན་ཐོན་པ་རེད། ནམ་མཁའ་ལ་མ་ཁྱབ་པའི་སྐྱོན་ཅིག་ཐོན་ཡོང་པ་རེད། དེ་ནི་ནམ་མཁའ་རྟག་པ་ཆགས་ཀྱི་མ་རེད་ཟེར་གྱི་འདུག་ཨ། དེ་ནང་བཞིན་རེད། ད་ལྟ་དེ་ཨ་ནི་རྡུལ་ཕྲན་རྟག་པ་འགོག་བྱེད་དེ་བཤད་སོང་རེད། ལགས་སོ། དེ་ནི་ད་དེ་རེད། ལགས་སོ།